དེ་འདྲ་ཡིན་དུས་འོ་ད་དེ་ང་ཚོ་རིམ་པ་དང་པོ་དེ་མི་ཞིག་ཡིན་པའི་ངོས་ནས་གང་ལྟར་མི་བཟང་པོ་བྱེད་ཡ། མི་སྐྱག་རྫུན་མ་བཤད་མཁན། སྐྱག་རྫུན་བཤད་ན་ཕ་རོལ་པོའི་སེམས་ལ་སྡུག་བསྔལ་སྐྱེ་གི་རེད་བ། ཨ་ནི་སོ་སོར་ཆ་བཞག་ནས་སྐྱག་རྫུན་བཤད་ན་མི་ཡིད་ཆེས་བརླག་གི་རེད་བ། ཡིད་ཆེས་བརླག་ན་གྲོགས་པོ་ཆགས་ཀྱི་མ་རེད་བ། མི་ལ་གྲོགས་པོ་དགོས་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་སེམས་པ་བཟང་པོ་བྱེད་དང་ལུས་བདེ་བ། གྲོགས་པོ་ཡོད་པ། ཨ་ནི་སྣང་བ་སྐྱིད་པོ་བག་ཕེབས་པོ་ཡོང་དགོས་རེད་བ། ཁོང་ཁྲོ་དང་ང་རྒྱལ་དང་ཕྲག་དོག་རང་གཅེས་འཛིན་གྱི་གོང་བུ་ཞིག་བསྡད་པ་ཡིན་ན། སོ་སོ་ལུས་བདེ་ཡོང་མ་རེད། སེམས་སྐྱིད་པ་ཡོང་མ་རེད། སེམས་སྐྱིད་པ་མེད་དུས་ཙང་ནས་ལུས་བདེ་བ་ཡོང་གི་མ་རེད། ཨ་ནི་གྲོགས་པོ་ཡོང་མ་རེད། སུ་ལ་ཡིན་ནའི་མགོ་སྐོར་གཏོང་ཡག་ཅིག་དང་ཐུབ་ཚོད་བྱ་ཡག་ཅིག་གི་གོ་སྐབས་བཙལ་ཡག་ཅིག་གི་བསམ་བློ་བཏང་བསྡད་པ་ཡིན་ན་གྲོགས་པོ་ག་འདྲ་ཟིན་གི་རེད། ས་དེ་འདྲ་ཡིན་དུས་དངོས་གནས་ཅིག་སོ་སོ་རང་དོན་བྱེད་ཤེས་པ་ཅིག་ཡིན་ན་བརྩེ་བ་ཅིག་དང་རང་དོན་སྒྲུབ་ཡག་ཐབས་ཤེས་ཡག་ཤོས་དེ་རེད། དེ་ཆོས་སྐད་ཆ་གཅིག་པོ་མ་རེད་ད། ང་ཚོ་common sense མིའི་རང་བཞིན་གྱི་བསམ་བློ་ང་ཚོ་བེད་སྤྱོད་བྱས་ན་ད་དེ་སྐོར་བཤད་ཐུབ་ཡག་རེད། ད་དེ་འདྲ་ཡིན་དུས་ཙང་ནས་རིམ་པ་དང་པོ་དེ་ང་ཚོ་མི་ཞིག་ཡིན་པའི་ངོས་ནས་མི་བཟང་པོ་ཆགས་པ་རེད། བཟང་པོ་ཡོད་ན་དྲང་པོ་དྲང་བཞག་ཡོང་ཡོང་པ་རེད། དེ་བྱུང་ན་གྲོགས་པོ་ཡོང་གི་རེད། སྤྱི་ཚོགས་སྐྱིད་པོ་ཡོང་གི་རེད། ཁྱིམ་ཚང་སྐྱིད་པོ་ཡོང་གི་རེད། སྤྱི་ཚོགས་སྐྱིད་པོ་ཡོང་གི་རེད། ས་དེ་འདྲ་ཡིན་དུས་འོ་ད་ང་ཚོ་མི་ཞིག་ཡིན་པའི་ངོས་ནས་རིམ་པ་དང་པོ་དེ་རེད་ཤག།